སུ་ཇ་འདི་ཁུར་ན་ཉེར་དང་ཉི་མ་གཉིས་གསུམ། ས་ཆ་འདི་སྐྱིད་པོ་འདི་ལ་བཱའི་བཱའི་བཏང་ཡ་དུས་ཚོད་སླེབས་ཚར་ཤག་ཇུ་ལེ། བཀྲ་ཤིས་བདེ་ལེགས། དེ་རིང་ཕའི་ནལ་ལི་ཊུར་སྐུ་ཞབས་དེ་ཚོ་འབྱོར་སོང་། སི་ཌོ་ན་ལ། སི་ཌོ་ན་ས་ཆ་དཔེ་སྐྱིད་པོ་འདུག་འདི་གོང་ལ་ང་ཚོ་ཉི་མ་གཉིས་པཱམ་སི་པི་རིང་བསྡད་ཡིན་པ། པཱམ་སི་པི་རིང་ནས་སི་ཌོ་ན་མོ་ཊར་བཏང་ནས་ཆུ་ཚོད་6་ཙམ་ཡོང་གི་འདུག་ཨ་ནི་ཉི་མ་གཉིས་ཕ་གི་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་པཱམ་སི་པི་རིང་ཁ་ཅིག་ཁང་བདག་དེ་དཔེ་ཡག་པོ་འདུག་ཨ་ནི་དེ་བ་དང་ས་གནས་འགོ་ཁྲིད་རྣམ་པ་ཚོ་ལ་ངོ་སྤྲོད་ཏོག་ཙམ་བྱེད་དགོས་བསམ་ས། ཨ་ནི་ཕ་གི་ཉི་མ་གཉིས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་སི་ཌོ་ན་ང་ཚོ་ད་ལྟ་ཟླ་བ་གཅིག་བསྡད་རེད། ཨ་ནི་པཱམ་སི་པི་རིང་གི་བི་ལོག་ཆུང་ཆུང་ཅིག་བཟོས་བཞག་ཡོད། ཨ་ནི་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། དེ་རིང་ཊུར་རི་སྐུ་ཞབས་དེ་ཚོ་ཧའི་ཀིང་འགྲོ་བསྡད་རེད་ད། ས་ཆ་ག་འདྲ་སླེབས་ཤག་ད། རྒྱ་བོ་ག་པར་སླེབས་བསྡད་རེད་ང་ཚོ། ས་ཆ་འདི་མིང་འདི་དྲན་པ་བརྗེད་སོང་། ས་ཆ་འདི་སྤི་ཏི་དང་དེ་བ་སླེབས་རྒྱུ་འདྲ་བོ་ཅིག་འདུག་ད། འདུག་ར། འདི་རིང་པོ་འདི། བྲག་ག་འདྲ་འདུག་ད། ཀེམ་པིང་ཡོང་ས་ཡག་པོ་འདུག་ད་དེ་བ་ལ། དགོང་དག་དེ་བ་མེ་བཏང་བསྡད་ས་འདུག་དེ། འདི་ལ་ཊེ་བལ་དང་བསྡད་ས། དགོང་དག་འདི་ལ་མེ་འདྲ་བོ་དང་ཨ་ལུ་འདྲ་བོ་བཀྲ་ག་རེ་ཟ་ས་རེད་ཤག་དེ་ས་ཆ་ས་ཆ་ལ་བཟོས་ཤག་ག་འདི་མཐུན་རྐྱེན་ཡག་པོ་འདུག་ས། ཕ་གི་ལ་འདུག་འདི་ལ་འདུག་འོ་འདི་ལ་ཡང་སོ་སོ་ཁ་ལག་བཀྲ་ཡ་འདུག་ད་དེ། ཅི་ཀན་དང་། ཨ་ལུ་པོ་ཊེ་ཊོ་བེང་ངན་ག་རེ་བཀྲ་བཀྲ་རེད་ཤག་ཧོ་ལ་འདིར་ཁྲིད་དེ་ལ། དེ། ད་ལབ་ད་ལ་ཡིན་ཀེམ་པིང་ཡོང་ས་ག་འདྲ་ཡག་པོ་བཟོས་ཤག Hello, Melanie. Hey, welcome everybody. The Venerables are here in Joshua Tree tonight. Come see the Vajradharan healing event at 6:30 at Beatnik Lounge. Come see us. Tomorrow we're going to be at Desert Hot Springs. We're going to do a meditation at Bubbling Wells Ranch at 11 o'clock. And they're going to do some of their beautiful chanting. So come see us, okay? They're only here 2 days. Oh, good. Yes. Yes. We can go to one other place over here when you're ready, okay? Go down the other side. Yeah. ཡོ། ཕ་གི་སྒང་སླེབས་བསྡད་ཤག་རི་མཐོ་ཤོས་སྒང་འཛེགས་འདུག་ད། ཐག་པ་སྒང་འཛེགས་རེད། མཐོང་མཐོང་འདུག་བཀྲ་ཤིས་བདེ་ལེགས། ད་དེ་པཱམ་སི་པི་རིང་ལ་ང་ཚོ་ཉི་མ་གཉིས་བསྡད་རེད། ཨ་ནི་ཉི་མ་གཉིས་ལ་ཨ་ནི་ང་ཚོ་མཛད་རིམ་ཆུང་ཆུང་ཅིག་བཟོས་ཤག་ཨ་ནི་འདི་ཐའི་ཟ་ཁང་ང་ཚོ་ཉིན་གུང་ཁ་ལག་བཏང་སོང་། ཨ་ནི་ང་ཚོ་གི་མཛད་རིམ་ཚོགས་ས་ནང་ལོགས་ས་སྟེང་གྲ་སྒྲིག་བྱས་བསྡད་པ་ད་ག་འདྲ་ཆགས་ཤག་ལྟ་འོ་མ་རེད། Open the gate. འདི། དེ་ལ་ང་ཚོ་ཚོང་ཆུང་ཆུང་ཅིག་བཀྲམ་ཤག་དེ་ང་ཚོ་མཛད་རིམ་ཚོགས་ས། མཛད་རིམ་ཚོགས་ས་ཧོལ་ག་འདྲ་ཡག་པོ་འདུག་ད་ད། ཇུ་ལེ། Good morning. དེ་རིང་ཡང་ང་ཚོ་མཛད་རིམ་གྱི་ཉིན་མོ་གཉིས་པ་རེད། ཨ་ནི་ཞོགས་ཀས་ང་ཚོ་གྲ་སྒྲིག་ཏུ་ཏོག་ཙམ་བྱས་ཡིན་པ། ཨ་ནི་ས་ཆ་དཔེ་སྐྱིད་པོ་འདུག་ཡང་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་ས། ས་ཆ་འདི་དཔེ་ཁ་ཁ་འགྲོ་རེད་ཤག་ཉི་མ་དེ་ཚ་བོ་འགྲོ་ཞིག་འདུག་ཨ་ནི་ས་ཆ་འདི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། འདི་ས་ཆ་ག་འདྲ་འདུག་ད། པུ་ར་བྱེ་ཐང་འགྲོ་རེད་ཤག་ད་ང་ཚོ་ཕ་གི་ལ་མཛད་རིམ་གྱི་གྲ་སྒྲིག་བྱས་ཡིན་པ། ང་ཚོ་འདི་ཞོགས་ཀས་ཆུ་ཚོད་1་2་ཞིག་མེ་ཌི་ཊེ་ཤན་དང་འདི་ཚོ་ཡོད་རེད། ཨ་ནི་མི་འདི་ཚོ་ག་ལེ་ག་ལེ་སླེབས་བསྡད་ཤག་ཨ་ནི་ས་ཆ་འདི་ད། ཤིང་སྡོང་པུ་ར་སྐམ་པོ་རེད་ཤག་སྔོན་མ་འདི་བ་ལ་མཚོ་འགྲོ་ཡོད་ས་ར། མཚོ་འདི་སྐམ་ཡིན་ས་ར། ཨ་ནི་འདི་པུ་ར་བྱེ་ཐང་འགྲོ་རེད་ཤག་ཕ་གིའི་སྒང་ལ་རི་འདི་ཚོ་ག་འདྲའི་སྐྱིད་པོ་འདུག་ད། ཨ་ནི་ཤིང་ཏོག་འདི་ཚོ་སུ་པ་རི་སྡོང་པོ་འགྲོ་ན་ཡར་སྡོང་པོ་འགྲོ་ཞིག་འདུག་གི། པུ་ར་སྐམ་དེ། ཚང་མ་སྐམ་རྒྱུ་འགྲོ་རེད། མི་འདི་འདི་ག་ལེ་ག་ལེ་འོང་དོ། དེ་རི་སོར་འདྲ་བོ་ཅིག་ཡིན་ས་རེད། ཧོཊ་སི་པི་རིང་ཡོད་ས་དེ་སའིཌ་ལ། ཨ་འདི་ལམ་ཁ་པུ་ར་སབ་ལྡན་ཏིང་ཞིག་གི། ཁོ་ཚོ་གི་གྲ་སྒྲིག་ག་འདྲ་ཡག་པོ་བྱས་ཤག་ཨོར་ག་ནའི་ཛར་དེ་ཚོ་གི་ཐུགས་རྗེ་ཆེ་ལབ་ཡ་རེད། She was very brave when I took her to all the holy places. Oh, you took her. I'm the one, yeah. Yeah. Oh, Geshe-la's my teacher. So we went, we spent 1 week in, 2 years ago, we were in India. We spent, teacher was enthroned. Yeah, my incarnation of my master was enthroned. So that time she was there. And Shanu brought us, she brought me on a tour of all the things that the past tours had done. We saw the medical building, we saw the education department, we saw Phuket, we ran a full tour. And then we went up to Bodh Gaya, or Dharamsala, and met His Holiness the Dalai Lama. Yeah. And we toured there, and there's also ད་སུའི་མིང་ཊའི་མིང་རེད། ང་ཚོ་ཁང་བདག་གིས་འདི་འཁྲིས་ལ་ཆུ་རྒྱབ་ས་སྐྱིད་པོ་ཞིག་ཡོད་ས། སུའི་མིང་པུལ། ད་འགྲོ་ཡ་རེད་ཤག་སུའི་མིང་པུལ་ལ། ང་ཚོ་ཁང་བདག་གི་མཉམ་དུ། One more? One more. Okay. ཕེབས་ཤོག། Wow, Moon Sun was really intense. Yes. Well, you have འདི་ཁོ་ཚོ་ཨ་པར་མེན་ཁ་ཤས་རེད་ད། ཨ་པར་མེན། ཧེ་ལོ། ཝའོ། སྐྱིད་པོ་ཁོ་འདུག་ད་གེ། མི་སུ་མི་འདུག་ད། སྟོང་པར། ག་བ་འགྲོ་ན་ང་རང་ཚོ་གཅིག་པོ་ཡིན་ཟེར་ད། Okay, so here, Here? If you want to do lifting weights, ཨ་ལས། ཇིམ་འདུག་འདི་ལ། walking on tread, so འདི་ན་ཇིམ་འདུག། take a tour. Yes. Take a tour. Take a tour. First take a tour. Yes. དེ། སུའི་མིང་པུལ་ག་ནི་སྐྱིད་པོ་འདུག། ཨོ། ནང་ལོགས་ལ་ཆུ་ས་འདུག་ད། ཨོ། ཧོཊ་ཊབ་རེད། ཧོཊ་ཊབ། It used to be natural, now it's not natural. ཧོཊ་ཊབ་རེད་ས། ཊུར་ཆུང་ཆུང་ཞིག་ཁྱེར་འགྲོ་ས། ཧོཊ་ཊབ། ལོན་ཌི་རི་འདུག་ཕ་གི་ལ། ཇིམ་རྩེ་ས་འདུག། Yeah. Wow. Okay. I think they must have played. I never played in my life. Okay. If you want. Okay, table tennis. It's going to get dark in about Snooker board. But if you want, we can. Table tennis དང་སི་ནུ་ཀར་བོར་འདུག། ཨོལ་ཅིག་ཡོད་ས་རེད་ད། ཡང་ནང་ལོགས་ག་རེ་འདུག་ལྟ། འདི་དཔེ་མཛོད་རེད་ཤག་ད་དཔེ་མཛོད། དེབ་ག་ཚོད་དགོས་ཤག་ཤག་ཀློག་ཡ་ན་ཕྱི་རྒྱལ་དུ་ཡང་དེབ་ཀློག་ཡ་དགའ་པོ་འདུག། ཝའི་འདི་ཇིམ་རྩེ་ས་རེད་ཤག་གི། ཤ་ནུ་ཇིམ་རྩེ་གི་མེད། ཇིམ་རྩེ་ས་ག་འདྲ་ཡག་པོ། འདི་ཆུ་ཚ་བོ་རེད་ཤག། ཨ་ཧ། Hot water. Not too bad. དང་པོ་ཆུ་ཚ་བོ་འཛུལ་རོགས། ཨེན་ཆུ་གྲང་མོ་འཛུལ་རེད། ག་འདྲ་འདུག་ད་ལབ། འདི་ཁོ་ཚོ་ཨོལ་རེ་ཌི་འཛུལ་ས། ཨོ། ད་ཆུ་ཚ་བོ་དེ་བརྒྱབ་ས། ད་གྲང་མོ་པ་རེད། ཆུ་གྲང་མོ་སྐྱིད་པོ་ཡོད་ས་ད། ཕིཊ་9་རེད་ཤག། གཏིང་ན་འོ་ཤུ་དོ་ཕིཊ་9། ཨ་ཧ། ལྟ་བ་མ་རེད་ག་འདྲ་འདུག། ཚང་མ་འཛུལ་ས་ཞིག་ནང་ལོགས་ལ་ཉ་འགྲོ། ད་ཤ་ནུ་ཆོ་མེད་ས་ལྟ་བ་ག་འདྲ་འདུག། ཕིཊ་9་རེད་ཤག། ཡ་འཇམ། No, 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 no. གྲོད་ཁོག་བརྡབས། མཆོང་མགྱོགས་མཆོང་། ད་ཚ་བ་ག་ནས་ཚིག། ད་ང་ཚོ་བསྡད་དེར་སུ་ཝར་ན་ནང་ལ། སུ་ཧ་ན། སུ་ཧ་ན། ཚ་ཏིང་ཏིང་རེད་ཤག། སུ་ཧ་ན། འདི་སྙན་པོ་འདུག་ད། སུ་ད། ད་འདི་གི་ག་བ་ལ་བླུགས་ཡིན་ཟེར་བསམ་ཡིན་ས་རེད་སུ་བ་ན། ད་དེ་ཚ་ཏིང་ཏིང་རེད་ཤག་འུ་ཅོ་སི། Reduce the risk. Reduce the risk of overheating. དེ་པུར་དོན་བར་ས་དེ། ཨ་མོ། ཕྱི་རྒྱལ་གྱི་མཐུན་རྐྱེན་དེ་ལབ་ད་ལ་ཡིན། ཕྱི་རྒྱལ་མཐུན་རྐྱེན་དེ་འདི་རེད་ཤག་ད་ཕྱི་རྒྱལ་ཟེར་ན། ཕྱི་རྒྱལ་མཐུན་རྐྱེན་ཟེར་དེ་འདི་རེད་ཤག་ཅོག་གསུམ་རག་པ་ཚིག་རྩ། འདི་ལོ་ལ་རྐུབ་བཀྱག་སྟེང་ནས་བསྡད་ས་ག་འདྲ་ཡག་པོ་འདུག་འདི་ལ་གུར་ཕུབ་ཤག་སུ་ཡ་འདི་གུར་ནང་ཉལ་དང་ཉི་མ་གཉིས་གསུམ། འདི། ཨ་ནི་ཕྱི་ལོགས་ལ་བསྡད་ས། ཐང་སྟེང་ག་འདྲ་སྐྱིད་པོ་འདུག་ཁོ་རང་འདི་ཚོ་ཨ་པར་མེན་འདྲ་བོ་རེད་ཤག་ར། ཁང་པ་300་ལྷག་ཙམ་ཡོད་ས་མི་ཚང་ཡོད། ཁོ་རང་འདི་མང་ཆེ་ཆུ་ཊི་ཡོང་མཁན་དང་ཨ་ནི་དགུན་ཁ་འདི་བ་ལ་གནམ་གཤིས་ཚ་བོ་འདུག་འོ་འདི་གི་ཚང་མ་མང་ཆེ་གོལ་ཕ་རྩེ་ག་འདི་བ་ཡོང་གི་རེད་ས། ས་ཆ་གཞན་དག་འདི་ཚོ་གང་གི་ཡིན་ར། འདི་ལ་ཐང་སྟེང་འདི་འདྲ་འདུག་ད་མི་ཚང་ཚང་མ་ནང་ཁྲིད་ལ་ཐང་སྟེང་འདི་འདྲ་ཡག་པོ་འདུག་དམིགས་བསལ་གྱི་གོལ་ཕ་རྩེ་ས་རེད་ཤག་འདི་འདྲ་བོ་ཐང་སྟེང་བདུན་ཙམ་འདུག་ད། འདི་གཅིག་འདུག་གཞན་དག་ལྔ་དྲུག་འདུག་གང་ལྟར་གྱི་མཆོད་ཁང་། གང་ལྟར་ལས་སླ་པོ་ཡོད་མ་རེད་ད་འདི། ང་ཚོ་ནང་པ་ལ་དད་པ་དང་ཡིད་ཆེས་ཞུ་འོས་རེད། ཁོ་རང་དགེ་ཕྲུག་རྙིང་པ་དེ་འདྲ་རེད་ཤག་ད་ཐང་ག་ག་འདྲས་འདུག་འདི་ལ་མཆོད་བཤམས་ག་འདྲ་ཡག་པོ་བཟོས་ཤག་མཆོད་བཤམས་དཔེ་ཡག་པོ་འདུག་རྟག་པར་འདི་བ་ལ་ཁྲུས་མཆོད་བཏང་གི་ཡོད་ས་རེད། དེ། རྒྱལ་བ་ཀརྨ་པ་གི་སྐུ་པར། འདི། མཆོད་ཁང་དཔེ་ཡག་པོ་འདུག་འགྲོ་བ་འགྲོ་བ། ས་ཆ་འདི་སྐྱིད་པོ་འདི་ལ་བཱའི་བཱའི་བཏང་ཡ་དུས་ཚོད་སླེབས་ཚར་ཤག Where is Charlie? གང་ལྟར་སླེབས་འོང་འདུག་ད། དེ་གོལ་ཕ་རྩེ་ས་ཀར་ག་འདྲ་ཡག་པོ་འདུག Charlie. You sit, I take a picture in the car. Yeah. See you soon. See you soon. Yes. དེ། ཨེ་ན་གར་ཆེ་བོ་རེ་བི་ཌིའོ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་ཕངས་སེམས་དང་སེར་སྣ་ར་ཅི་ཡང་མེད་པའི་ཐོག་ནས་ཡིན་ད། བཱའི་བཱའི།